ལོ་དང་ཟླ་ནི་ལ། ཆུ་ཡིན་པས་ངོ་མ་ཆུ་ཡིན་ན། མོ་རང་འདི་ཡ་རེ་བ་གང་། འོ་བཀྲ་ཤིས་བདེ་ལེགས། ད་དེ་རིང་ག་རེ་ཟ། ནམ་རྒྱུན་ཡིན་ན་རྟག་པར་ཞིག་དྲ་འཕྲོ་ལ་འགྲོ་གི་ཡོད། དེ་རིང་ངས་བརྙན་ཐུང་ཆུང་ཞིག་བཟོ་དགོས་ས་སུ་སྤྲད་སོང་། དེ་ངས་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལ། འོན་ཀྱང་བཅའ་སྡོད་བྱ་བ་འདི་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད། དེ་ཕྱིར་དེ་རིང་ཡང་ངས་ད་ག་ཚོད་བརྙན་ཐུང་ཆུང་ཆུང་ཞིག་སྐྱེལ་ཆེད་གནང་དགོས་འདའ། གླུ་བ་རང་ན་ལུག་གི་དེ་ད་ག་ཚོད་མེད། ངས་ད་ག་ཚོད་འཆམ་འཆམ་འགྲོ་ནི་རོ། ད་ཀལ་གི་རི་ལ་འདྲ་པོ་ཅིག་ཡིན་ན་ད་སྐྱིད་པོ་བཏང་ས་མེད་འདྲ་པོ་དེ་ད་དེ་རེད། ད་དབྱར་ཁ་ཞབས་བྲོ་ཡོད་རེད་བ། སེ་ཝན་ཊི་ཨེ་ཝེ་ནིའུ་ལ་རེད། སེ་ཝན་ཊི་ཨེ་ཝེ་ནིའུ་ལ་དེ་སྐྱིད་པོ་ཡོད་རེད། ད་ཅིག་ཁོ་ཅིག་ཆུ་མངར་མོ་འཐུང་ན་ཇ་འཐུང་ན་ཆང་ཨ་རག་འཐུང་ན་དེ་ཚང་མ་བསྡད་ས་ཚོ་དཔེ་སྐྱིད་པོ་ཡོད་རེད། ད་རེས་དེ་སྐོར་ལ་ཅིག་འགྲོ་ན་ས་ས་དྲན་སོང་། ང་ད་ལྟ་ད་ང་ཝེ་སི་བུ་རུ་ལ་ཡོད་ར། དེ་ཞུ་ལ་ད་ཕར་འགྲོ་ནས་ཅིག་སྟོན་དགོས་ས་ས་དྲན་སོང་། དེ་ཕྱིན་དེ་ད་ལྟ་བཱས་ནམ་བར་གཉིས་པ་སྒུག་བསྡད་ཡོད། བཱས་སྒུག་བསྡད་ཡོད། གནམ་གཤིས་ཡག་པོ་རེད་ཤག་ཡིན་ན་རླུང་བུ་དེ་ཚོ་རྒྱག་གི་འདུག་ཡ་ཡ་དེ་ངས་ཅི་བྱས་ན། ད་ག་ཚོད་སེ་ཝན་ཊི་ཨེ་ཝེ་ནིའུ་ནས་དེ་ང་ཀོ་ར་ཇན་ཌའུན་ཊའུན་དུ་བ་ལ་ཀོ་ར་ཇན་འགྲོ་བ་ཡིན། དེ་ཞུ་ཅི་བྱས་ན་ངེད་ཀྱི་བརྙན་ཐུང་ཅིག་ལོག་གི་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་ཟེར། ད་ལྟ་ང་ཝེ་སི་བུ་རུ་ཕ་གི་ཨི་མ་རི་གི་ཕ་ཤོག་དེ་ལ་སྒུག་བསྡད་ཡོད། ཅི་བྱས་ན་ང་ད་བཱས་སླེབས་འགྲོ་ཡོད་ན་གང་ཤེས། ས་ད་གིན་བཱས་སྒུག་བསྡད་དེ་ཡོད། བཱས་སྒུག་བསྡད་དེ་ཡར་དུས་ཚོད་ཆུ་བ་ཆེད་དུ་ཡར་ཏོག་ཙམ་ཅིག་བརྙན་ཐུང་ཏོག་ཙམ་བཟོ་དགོས་ས་སྤྲད་སོང་། ད་ལྟ་ང་བཱས་སྒུག་བསྡད་དེ་བཱས་ད་ཕལ་ཆེར་སླེབས་འགྲོ་ཡིན་མི་འགྲོ། བཱས་སླེབས་ན་དེ་མ་འགྲོ་དེ་ངས་སེ་ཝན་ཊི་ཨེ་ཝེ་ནིའུ་ལ་སྟོན་ས་སྤྲད་སོང་། ཡ་ཡ་དེ་ཚང་མ་ལ། བཀྲ་ཤིས་བདེ་ལེགས། དེ་ངས་ཅི་བྱས་ན་དགོང་དག་ངས་ག་ཚོད་བརྙན་ཐུང་ཆུང་ཆུང་ཅིག་བླུག་དགོས་ས་སྤྲད་སོང་། ཡ་ཡ་ལགས་སེ། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། ངོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་སེ་ཝན་ཊི་ཨེ་ཝེ་ནིའུ་ལ་སླེབས་སོང་དོ། ད་མི་ག་འདྲ་སྐྱིད་པོ་བཏང་འདུག་ཤག་མི་འདི་ཚོ། ད་དེ་ལ་གཞས་བཏང་དངོས་གནས་ཅི་ཆགས་ཆོས་ཉིད་ནས་ཅི་ཆགས་ཆོས། སྐྱིད་པོ་ཞིག་བཏང་སོང་། དངོས་གནས་ཨིན་ཇི་དེ་ཚོ་དཔེ་སྐྱིད་པོ་ཡག་པོ་བཏང་འདུག་ང་ཚོ་བོད་པ་དེ་ཚོ་དེ་འདྲ་རེད། ལས་ཀ་འདྲ་བོ་ཨིན་ཇི་དེ་ཚོ་མེད། སྐྱིད་པོ་དཔེ་ཡག་པོ་བཏང་ཤག་དེ་གང་སོང་དེ་མི་འགྲོ་སོང་ནས། དཔེ་སྐྱིད་པོ་བཏང་ཤག་དེ། རང་ཚོ་སྐྱིད་པོ་ཞིག་བཏང་ནས་དེ་འགྲོ་གི་འདུག་དེ། ཚང་མ་ཆང་རག་འཐུང་སྐྱིད་པོ་བཏང་ནས་བསྡད་བསྡད་ཤག་ང་ཚོ་ཁ་ཤས་ལས་ཀ་འགྲོ། ཁ་ཤས་ནང་ལ་ཉིན་གཅིག་ཏུ་བྲེལ་བ་འཚུབ་འཚུབ་འདྲ་པོ་བྱས། དེ་ཕྱིན་དེ་ང་སེ་ཝན་ཊི་ཨེ་ཝེ་ནིའུ་ལ་དོན་དག་སྤྲད་འདུག་ག་འདྲ་སྐྱིད་པོ་བཏང་འདུག་ཤག་དེ། ཆང་རག་དང་ཌྲིང་དང་པར་ཊི་སྐྱིད་པོ་ཞིག་བཏང་ཤག་དེ་འདྲ་རེད་འོ་ད། ད་ཚང་མ་ཉི་མ་གཅིག་ཡིན་ན་སྐྱིད་པོ་བཏང་དགོས་རེད། ད་དངོས་གནས་སྐྱིད་པོ་བཏང་དགོས་རེད། དཀའ་ལས་རྒྱག་དགོས་རེད། སྐྱིད་པོ་བཏང་དགོས་རེད་མ་གཏོགས། ད་དེ་འདྲ་རེད་ད། ད་ཉི་མ་གཅིག་འཇིག་རྟེན་ཡུལ་ནས་འགྲོ་དུས་ཙམ་པ། འོ་ཡ་ཚང་མ་གཅིག་པ་འགྲོ་དགོས་རེད། ད་ལམ་ཁ་ལོགས་ཀ་ཡོད་མ་རེད། དེ་ལ་ལམ་ཁ་གཅིག་ལ་འགྲོ་དགོས་རེད་ད། འཇིག་རྟེན་ཡོད་དུས་ཙམ་པ། ཚང་མ་མཉམ་དུ་འཆམ་པོ་བྱས། སྐྱིད་པོ་བཏང་། དེ་གཞན་ལ་ཏོག་ཙམ་ཏོག་ཙམ་ཅིག་ཕན་ཐོགས་འདུག་ན་གཞན་ལ་ཏོག་ཙམ་ཏོག་ཙམ་ཕན་ཐོགས། དེ་མ་གཏོགས་གཞན་དག་ད་དམིགས་བསལ་གྱི་བྱེད་ཡ་ཡོད་མ་རེད། ད་ཉི་མ་གཅིག་ཤི་དུས་ཙམ་པ་ད་དངོས་གནས་ཅིག་ད་ག་བ་སླེབས་ཀྱི་ཡིན་ན། ག་བ་ས་ཆ་ག་བ་ས་ཡ་དེ་ལ་སླེབས་ཀྱི་ཡིན་ན་ད་ཧ་གོ་གི་མ་རེད་ད། སྤྱིར་བཏང་གི་སོ་སོའི་ལུས་པོ་ད་ཁོ་ཅིག་མེ་གྲང་དང་ཅིག་ས་ལ་སྦས་ཆུ་ལ་གཡུག་ཅིག་བྱེད་ཀྱི་རེད། ཡིན་ན་ད་གནམ་གཤིས་འདི་ས་ཆ་ག་བ་ལ་སླེབས་དགོས་མ་ཕལ་ཆེར་ས་བ་གི་ཤེས་ཐུབ་ཀྱི་ཡིན་གྱི་མ་རེད། དེ་འདྲ་བྱེད་དུས་གལ་ཆེ་ཤོས་ཅིག་ལ་འཇིག་རྟེན་ལ་འཆམ་པོ་བྱས་ནས་བསྡད་དགོས་ཨ། དེ་གལ་ཆེན་པོ་རེད་ས་དྲན་གྱི་འདུག་དེ་བྱས་ནས་དེ་ནང་ལ་རང་འཛུལ་མ་བསྡད་ཙང་ད་ཕྱི་ལོགས་ལ་ཆང་ཁང་འདྲ་པོ་འགྲོ། ཆང་ཁང་འགྲོ་ནས་ཅི་ཡིན་ཅི་མིན་ཅི་ཟ་འཐུང་ཅི་ཉོ་ཅོ་ཅོ་དགོས་ཀྱི་མ་རེད། སོ་སོའི་སྣང་བ་སྐྱིད་པོ་བྱེད། དུས་ཚོད་ཆོག་ཡ་བྱེད། དེ་ཙམ་འགྲོ་ན་སྐྱིད་པོ་ཡོད་རེད། དེ་འདྲ་བྱས་ནས་ང་ད་རེས་དེ་འདྲ་བྱས་འགྲོ། ད་ལྟ་70 Avenue་ལ་ཡོད། དེ་དེ་ཤུགས་ལ་དེ་གར་ས་ཕར་འགྲོ་དགོས་ས་དྲན་སོང་། འདྲ་འདྲ་དུ་བ་ལ་ཕར་འགྲོ། ད་ལྟ་4་ལ་སླེབས་སོང་། དེ་ཤུགས་ལ་ད་འདྲ་འདྲ་དུ་བ་ཕར་འགྲོ་དགོས་ས་དྲན་སོང་། ཐར་ལ་ཕར་འགྲོ་ཡ་ཡིན། ཐར་ལ་འགྲོ་ནས་དེ་ཕ་གི་འདྲ་འདྲ་ལ་འགྲོ། འདྲ་འདྲ་ལ་ཡ་ལྷོད་ལྷོད་བྱས་ནས་ཡར་མར་དེ་ཆག་དགོས་ས་དྲན་སོང་། དེ་ནང་ལ་བསྡད་ན་ནི་གཟུགས་པོ་འཕྲེད་ཉལ་རྒྱག་པི་ཅ་ལྟ་དེ་ཉལ་དེ་དེ་འདྲ་དེ་འདྲ་ཟེར་ནས་དུས་ཚོད་ལ་ས་རྫོགས་འདུག་དེ་བྱས་ནས་དེ་ཕྱི་ལོགས་ལ་སྐོར་ར་རྒྱག་ན་འཕྲོད་བསྟེན་ལ་དེ་ཕན་གྱི་འདུག་སོ་སོ་ལ་དེ་ཅི་ཅི་ཡང་འདྲ་པོ་འདུག་ག་རེ་ཟེར་ན། གནམ་གཤིས་ཡག་པོ་འདུག་དེ་རིང་དེ་ག་བ་ལྟ་ན་གནམ་གཤིས་དཔེ་ཡག་པོ་འདུག་གནམ་གཤིས་དཔེ་ཡག་པོ་འདུག་མི་དེ་ཚོ་ག་རེ་སྐྱིད་པོ་ཐོབ་མི་འོང་དེ། བསམ་པ་དེ་རིང་ཕྲུ་གུ་དེ་ཚོ་ཁྲིད་དེ་འདྲ་བྱས་ནས་དཔེ་སྐྱིད་པོ་ལྟ་གི་འདུག་ད། ད་དེ་འདྲ་བྱས་ནས་ད་ང་ཐར་ལ་ད་ང་ཕར་ལོག་འགྲོ་དགོས་སུ་དྲན་སོང་། གོམ་པ་བརྒྱབ་ནས་ང་ད་གིན་ཝེསྟ་བྷྲོ་ནས་70 Avenue་མ་གཏོགས། 70 Avenue་འགོ་མ་གཏོགས་གོམ་པ་བརྒྱབ་ནས་སླེབས་ཡིན་པ། དེ་གཞུག་ལ་དེ་གོམ་པ་ཁ་སང་70 Avenue་འགོ་མ་གཏོགས་ང་བྷ་སི་ལ་སླེབས་ཡིན། སོ་རི། དེ་ནི་དེ་གོམ་པ་བརྒྱབ་ནས་སླེབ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 ས་ད་ང་ཐར་ལ་སླེབས་སོང་། ཐར་ལ་སླེབས་འགྲོ་འདུག་དེ་ཐར་ལ་སླེབས་ནས་དེ་ང་གོམ་པ་བརྒྱབ་ནས་ཕར་འགྲོ་ཡ་ཡིན། ཕར་དེ་ལ་གར་ས་འགྲམ་འགྲོ་ལ་ཕར་འགྲོ། ད་དེ་བ་ལ་ཡང་ཁ་ལག་འདྲ་པོ་ཅིག་ཟ་འདྲ་འདུག་ཨ་ཅིག་ལྟ། ད་དེ་འདྲ་དེ་འདྲ་བྱས་ནས་དེ་དགོང་དག་ཅིག་དེ་ནི་ནང་ལོག་འགྲོ་སོ་དྲན་སོང་། ཡ་ཡ། ཡ་ཡ། དེ་ངས་གཞུག་ལ་སྟོན་གི་སྟོན་གི་བྱེད་དགོས། ཨོ་ད་8 Avenue་ལ་སླེབས་སོང་ང་། 8 Avenue First Street་ལ་སླེབས་སོང་། སླེབས་ནས་དེ་ལམ་ཁ་ཀོ་རོ་སི་བྱེད་དགོས། དེ་བྱས་ནས་དེ་8 Avenue་ལ་དཔེ་སྐྱིད་པོ་ཡོད་རེད་ད་ཡ། ག་རེ་ཟེར་ན་དཔེ་མི་མང་པོ་ཡོད་རེད། ནམ་རྒྱུན་ན་དཔེ་རྩེད་མོ་རྩེ་ས་དེ་འདྲ་དཔེ་སྐྱིད་པོ་ཡོད་རེད། དེ་8 Avenue་རེད། ཡ་ཡ། དེ་བྱས་ནས་དེ་ཕར་འགྲོ་དགོས་ལ་ཟེར། ཨོ་བཀྲ་ཤིས་བདེ་ལེགས། ད་ང་འགྲམ་འགྲམ་སླེབས་སོང་། འགྲམ་འགྲམ་ལ་སླེབས་སོང་། ད་དེ་ལ་འཐེན་ཐུག་ཅིག་གཏོང་དགོས་ས་དྲན་སོང་། འཐེན་ཐུག་ཅིག་གཏོང་ས་ཡོད་རེད། དེ་གི་བོད་སྐད་དེ་ཤེས་དགོས་རེད། ཨ་མདོ་མཚོ་སྔོན་ཕྱོགས་ལ་བསྡད་མཁན་དེ་འདྲ་ཡིན་གྱི་རེད། སྔོན་མ་ནས་རྒྱ་མི་རེད། ཡིན་ན་བོད་སྐད་ཨོ་ཤེས་མཁན་རེད། དེ་ཁོ་ཟ་ཁང་ལ་སླེབས་ཡིན། ཟ་ཁང་ཆུང་ཆུང་ཅིག་ཡོད་རེད་ཁོ་ལ། ཟ་ཁང་ལ་སླེབས་ཡིན། དེ་ལ་ད་འཐེན་ཐུག་ཅིག་གཏོང་དགོས་ས་དྲན་སོང་། ཁོ་འཐེན་ཐུག་ཅིག་ད་ལྟ་ལེ་ཧྥེ་སེར་པོ་དེ་ཡིན། དེ་དཔེ་ཞིམ་པོ་བཟོ་གི་རེད། ཡིན་ན་ལེ་ཧྥེ་སེར་པོ་བཟོ་གི་མ་རེད། ང་ཚོ་གི་ག་སེ་ལོག་འདུག་ང་ཚོ་ག་སེ་ལོག་མི་འདུག་ལེ་ཧྥེ་དཀར་པོ་རེད། ཡིན་ན་སྤྱིར་བཏང་དེ་རེད། ང་ཚོ་ཨ་ཊ་གི་བཟོ་རྒྱུ་ལེ་ཧྥེ་དེ་གི་དཔེ་ཞིམ་པོ་བཟོ་གི་རེད། ང་སྔོན་མ་ཡིན་ན་འགྲོ་མཚམས་མཚམས་ལོ་ར་ཟ་དེ་མཚམས་མཚམས་ནང་ལ་ཁུར་འགྲོ་གི་ཡོད། ལེ་ཧྥེ་དཔེ་ཞིམ་པོ་ཡོད་རེད། གཞུག་ལ་སོ་སོ་ཡིན་ད་ད་ལྟ། དབྱར་ཁ་ཡིན་ན་དེ་ཁ་ཤས་ཀྱིས་ཡང་ནང་ལ་ལེ་ཧྥེ་ཚང་མ་བཟོ་གི་འདུག་བ། ཁ་ཤས་ཀྱིས་ཡང་ནང་ལ་ཞེ་དྲག་བཟོ་གི་མི་འདུག་བཟོ་མ་ཤེས་ན་དེ་ལ་དཔེ་ཡག་པོ་ཡོད་རེད། ཅ་ནན་ཊོན་ལས་ད་ང་ཚོ་ཕ་གི་དེ་འོག་ལ་དེ་ནམ་རྒྱུན་ཡིན་ན་དེ་ཚོ་འོག་ལ་འགྲོ་ད་ཕག་ཤ་དང་ཤ་ཉོ་ས་ཅིག་ཡོད། དེ་ནང་ལོགས་ལ་ཀླད་དང་སྐེ་ཚང་མ་བག་ཚ་བ་དང་དེ་ག་རང་ལ་ཡོད་རེད། དེ་ནི་དཔེ་ཁ་ར་འཐེན་ཐུག་ཞིམ་པོ་བཟོ་གི་རེད། ལེ་ཧྥེ་དཔེ་ཞིམ་པོ་བཟོ་གི་རེད། ང་ག་དུས་ནས་དེ་ཟ་ག་ཡོང་གི་ཡོད། དེ་གཞུག་ལ་ཚང་མ་ཚོ་དེ་དབྱར་ཁ་དུ་བ་ལ་ཡིན་ན་ལེ་ཧྥེ་དེ་ཟ་ན་ཞིམ་པོ་འདུག་ཨ། ལེ་ཧྥེ་འདྲ་པོ་ཟ་དེ་བོད་ཀྱི་ཅ་ནན་ཊོན་དེ་སྐོར་ར་རྒྱག་དེ་ཕར་འགྲོ་ན་ཚུར་ཡོང་ན་ཁ་ཐུག་སི་ཊེ་ཌི་ཡམ་ཡོད་ཆོག་ཆོག་སན་ཌེ་སི་ཊེ་ཌི་ཡམ་ཚུར་སླེབས་ཡོད། ཕར་འགྲོ་ན་དེ་པི་ཛ་ལ་པག་ནས་ཡང་སྐོར་ར་རྒྱག་ནས་ཨེ་ཌི་སི་ཊི་རི་ཊི་བ་ལ་ཚུར་ཐོན་ན་དཔེ་ལས་སླ་པོ་ཡོད་རེད། ང་ད་ལྟ་དེ་གཞུག་ལ་གནམ་གཤིས་དེ་གཅིག་ཆགས་སོང་ན། དཔེར་ན་ཁ་ཐུག་པ་གོམ་པ་བཞག་ནས་པི་ཛ་ལ་པབ་ནས་འགྲོ་ཟེར་དྲན་སོང་། སྤྱིར་བཏང་ང་དེ་རིང་ཝེ་སི་བུ་རུག་ནས་བཱས་ནམ་བར་2་འཇུས་ནས་དེ་ད་ལྟ་སེ་ཝན་ཨེ་ཝི་ནིའུ་འགོ་མ་གཏོགས་བཱས་ནང་ལ་ཡིན་པ། དེ་སེ་ཝན་ཨེ་ཝི་ནིའུ་གི་དེ་མ་རྩ་འདྲ་པོ་དེ་ད་འདི་ཡ་ད་དེ་ང་མར་ཕབ་ནས་དེ་སེ་ཝན་ཨེ་ཝི་ནིའུ་གང་ཚང་ཁོ་གོམ་པ་བརྒྱབ་ནས་ཐར་མ་གཏོགས་ལས་ཐར་ནས་ཚེ་ཁ་ཐུག་ཚུར་ལེན་གོམ་པ་རྒྱག་ལེན་དེ་ད་ལྟ་ཏེ་ཙི་གི་ལ་དེ་ཅ་ན་ཊོན་ལས་སོང་། ཅ་ན་ཊོན་ལེན་དེ་ད་གི་ལ་ན་ཞིག་ཁོ་ཚ་ཐེན་འདུག་ཚ་པོ་ཚ་པོ་ཅིག་ཐོག་དེ་ཤུགས་ལ་ཕྱི་ལོགས་འགྲོ་དུས་ཡང་གནམ་གཤིས་ཡག་པོ་འདུག་ན་ང་ག་ས་དེ་ལ་འགྲོ་བ་ཡིན། པི་ཛ་ལས་པབ་དུ་བ་ལ་འགྲོ་ཟམ་པ་ཡོད་ས་དུ་བ་ལ་ཡང་བི་ཌིའོ་ཏེས་ཅིག་རྒྱག་དེ་ཕྱིན་དེ་ག་ལེ་ག་ལེ་ཨེ་ཌི་སི་ཊི་རིཊ་ལ་ཕར་འགྲོ། དེ་ལ་ཚིག་ཇ་འཐུང་ས་ཅིག་ཡོད། དེ་ནང་ལ་ཚིག་ཇ་ཅིག་འཐུང་ཏེས་དེ་དེ་ག་ལེ་ག་ལེ་ནང་ལ་འགྲོ་གི་ཡིན། དེ་ལས་སི་ཏེ། 羊肉汤面。 羊肉汤面。 ཐེན་འདུག་དེ་དེ་ཞིམ་པོ་ཡོད་རེད། ཡ་ཡ་དེ། 羊肉 ལབ་ན་བྱ་ཤ། བྱ་ཤ་ལབ་རེད། པ་པའི་ཞིམ་པོ་ཟེར་རེད། སི་པན་དེ། སི་པན་ཞིམ་པོ་གང་པོ་འདུག་ཨ། ཨ་ནི་ཁོ་ལ་སབ་སི་ཀ་རའིབ་བྱེད་བཅུག་ཡིན་པ། སྔོན་མ་ད་ང་འགྲོ་བ་འགྲོ་ཐུབ་ད་ང་སྔོན་མ་ཡུ་ཊུབ་ནང་མ་རེད། ཕྱིས་སུ་ང་ད་ང་ཡུ་ཊུབ་བཟོ་ཐུབ་པ་ཁོ་ང་ལ་ཡུ་ཊུབ་བཟོ་དགོས་ཡ་ལ། ངས་བཟོ་དགོས་ལ་ཡིན་པ་དེ་ཁོ་ང་ལ་སུ་ལ། ཁ་སབ་སི་ཀ་རའིབ་བྱེད་དགོས་ལ་སོང་། དེ་ཕྱག་ཐོག་འཁོར་ལོ་རྗེས་རྒྱལ་པོ་དང་རྗེ་ཐོག་སྐལ་པ་བཟང་པོ་སངས་རྒྱས་དང་གང་ལ་གང་འདུལ་འདི་ལ་དེ་སྟོན་པ་སྟོན་པ་སྤྱན་རས་གཟིགས་ལ་མཆོད་པ་དེ་ཐུབ་པ། བཟོ་ཐུབ་པ་ག་རང་ཚོ་ང་ཚོ་བཟོ་གི་མེད་པ་དེ་ལ། དེ་ཕྱིན་དེ་ཞིག་འདུག་ཐུབ་པ་ག་རང་ཚོ་བཟོ་གི་འདུག་དེ་ཞིག་བཟོ་གི་འདུག་ཐུག་པ་དཔེ་བྲོ་བ་ཆེན་པོ་བཟོ་གི་རེད། གཅིག་དེ་ནི་དེ་ག་ས་ལ་ཧི་དཔེ་ཞིམ་པོ་བཟོ་གི་རེད། ཞུ་ལ་ཁྱེད་རང་ཚོ་ཚང་ཚ་དེ་ལ་ཧི་ས་ག་ཞུ་དྲ། སུབ་འདུག་ཚོ་ཞིམ་མདོག་ཁ་པོ་ཞིམ་པོ་བཟོས་ཤག་ཁོ་ཡ་ད་ང་ཚོ་ཕ་ཡུལ་མཚོ་སྔོན་གཞུང་ལ་མཚོ་སྔོན་གཞུང་ལ་ཡོད་འདུག་པ་ལ་བོད་མི་ཡིན་ས་རེད། ཕལ་ཆེར་ཆི་ཧའེ། ང་ཚོ་ད་བོད་ཆི་ཧའེ་འདུག་པ་ལ་བོད་མི་དེ་འདྲ་ཡིན་ས་རེད། ཁོ་རང་བོད་སྐད་དེ་ཡག་པོ་ཤེས་རེད་ཁོ་ཚོ། སྔོན་མ་ཡིན་ན་འོག་ལ་ཤ་བཙོང་ས་ཅིག་ཡོད་ཨ། ཤ་བཙོང་ས་འདི་གང་ཞིག་ད་སྒོ་བརྒྱབ་ཚར་ཤག་ཚོང་འདྲ་པོ་མ་རྒྱག་པ་ཡིན་ན་བཟོ་བཅོས་འདྲ་པོ་རྒྱག་གི་ཡིན་ན་གང་ཞིག་སྒོ་བརྒྱབ་ཤག་ད་ལྟ། ང་ཚོ་དེ་བ་ལ་ཡ་རྒྱ་ཤ་དེ་ཚོ་ཏོག་ཙམ་མཁྲེགས་པོ་འདྲ་པོ་ཡོད་རེད། ནམ་རྒྱུན་རྒྱ་ཤ་དེ་འདྲ་ཉོ་དགོས་ར། ཕག་ཤ་དེ་ཚོ་ཏོག་ཙམ་མཁྲེགས་པོ་ཡོད་རེད། ཁོ་རྒྱ་ཤ། མཁྲེགས་པོ་ཡོད་ར། འོ་ད་ཕ་གི་ཐུག་པ་ཅིག་ཐོབ། ཐུག་པ་ཅིག་ཐོབ་ནས་ད་ཁོ་ཡང་འགྲོ་གི་ཡོད་ད། ཡང་ང་ཁ་ཐུག་དེ་ཅེ་ན་ཊོན་ཚུར་ཡོང་གི་མེད། ད་ང་ཁ་ཐུག་ཕར་འགྲོ་ཡ་ཡིན་རོ། ཕར་འགྲོ་ནས་ད་ཏོག་ཙམ་གོམ་པ་རྒྱབ་འགྲོ་གི་འདུག་ཨ། ད་70Avenue ནས་གོམ་པ་རྒྱབ་ནས་སླེབས་ཡིན་པ། ད་ཅེ་ན་ཊོན་སླེབས་ཐུག་པ་ཅིག་ཐོབ། ད་ཐུག་པ་ཅིག་ཐོབ་ནས་དེ་ཕར་འགྲོ་གི་ཡོད་ད། ག་རེ་ཟ། ད་པིན་ས་ལི་པཱརྐ་ལ་ཅིག་འགྲོ་དགོས་སོ་སོ་དྲན་སོང་ར། གང་དུ་ན་ཞུ་འདུག་བས། ཅིག་ལྟ་དགོས་སོ་སོ་དྲན་སོང་། ད་ཕ་གི་ལ་ཅིག་འགྲོ་དགོས་སོ་སོ་དྲན་སོང་། དེ་ནས་འགྲོ་ནས་དེ་8ལ་ཐོན་དེ་ག་ལེ་ག་ལེ་ནང་ལ་ལོག་འགྲོ་ན་འགྲིག་གི་ཅིག་རོ། དེ་འདྲ་བྱས་ནས་ད་ལྟ་ཡར་གངས་ཏོག་ཙམ་ཅིག་གངས་རེ་ཟིག་རེ་ཟིག་ཅིག་རྒྱག་གི་འདུག་ཡ། ཤུགས་ཆེན་པོ་དེ་འདྲ་རྒྱག་གི་མི་འདུག་ར། ཡིན་ན་གནམ་གྲང་མོ་ཡག་ཙམ་མི་འདུག་ད་མང་ཆེ་ཤོས་དུ་འདུག་པ་ལ། ཅིག་སྔས་མ་ནས་བཟོ་བཅོས་འདྲ་པོ་རྒྱག་གི་འདུག་ཡིན་ན་ད་འོ་ཙི་ཅིག་དགའ་རོགས་ཅིག་ཚ་ཡིན་ས་རེད། ང་དེ་ནི་སྐོར་ར་རྒྱག་འགྲོ་གི་ཡོད་དེ། དེ་རྒྱ་མི་ཁོ་རང་ཚོ་དགོན་པ་འདྲ་པོ་ཅིག་རེད་ཤག་སེང་གེ་དེ། དེ་བྱས་ནས་ད་ང་ཕར་འགྲོ་གི་ཡོད་ཕར། ད་ལྟ་དེ་ལ་ཡ། ལམ་ཁ་ཁ་ཐུག་ཕར་ཐོན་ན་འགྲིག་གི་ཡིན་ན་མེད་ན། ད་ག་རི་ཤུགས་ཆེན་པོ་དེ་འདྲ་ཡོང་ན་ཡང་། ད་ལྟ་ག་རི་མི་འདུག་ཁ་ཐུག་ལ་ཅིག་འདུག་འོ་ཡ། ད་དེ་བྱས་ནས། ད་ཁོ་ཚོ་བཟོ་བཅོས་རྒྱག་ཚར་ཤག་སྔས་མ་ཡིན་ན་བཟོ་བཅོས་མང་པོ་ཞིག་རྒྱག་གི་འདུག་བཟོ་བཅོས་ཡག་པོ་རྒྱག་ཚར་ཤག་ད་གནམ་གཤིས་སྐྱིད་པོ་ཉི་མ་ལ་ལྟ་ད། དེ་འདྲ་བྱས་ནས་དེ་ང་རང་གཅིག་པུ་ཡིན་ད། གོམ་པ་རྒྱག་འགྲོ་གི་ཡོད་ཨ། གོམ་པ་རྒྱག་ནི་མི་དུ་བ་ལ་ད་གོམ་པ་རྒྱག་མཁན་མང་པོ་ཡོད་རེད། སའི་ཀལ་བཏང་མཁན་ཡོད་རེད། གོམ་པ་རྒྱག་མཁན་ཡོད་རེད། དཔེ་མང་པོ་ཡོད་རེད། དེ་འདྲ་ཟེར་ནས་དེ་ཚང་ཚ་གོམ་པ་རྒྱག་འགྲོ་ན་ཡང་ན་གྲང་མོ་ཡིན་ན་ད་ཡང་ཅིག་ཆམ་པ་འདྲ་པོ་ཁེལ་ཟེར་གི་རེད། གཟུགས་པོ་ལ་གནོད་ཟེར་གི་རེད། ཡིན་ན་ད་ལྟ་དེ་མི་འདུག་བ། གནམ་གཤིས་གྲང་མོ་མི་འདུག་དེ་བྱས་ནས་གཟུགས་པོ་ལ་ཞེ་དྲག་གནོད་གི་རེད་སོ་སོ་དྲན་གི་མི་འདུག་དེ། ད་དེ་ནི་སྐོར་ར་རྒྱག་འགྲོ་ནས་དེ་འདྲ་བྱས་ནས་ཙང་ཙང་སྐྱིད་པོ་འདུག་ཨ། སྐོར་ར་རྒྱག་འགྲོ་འགྲོ་འགྲོ་ན་དེ། དེ་བྱས་ནས་དེ། གནམ་གཤིས་ད་གིན་ཏོག་ཙམ་ཅིག་རླུང་བུ་ཏོག་ཙམ་རྒྱག་སོང་། ཡང་ད་ཏོག་ཙམ་ཐང་སོང་། གནམ་གཤིས་ཡག་པོ་ཐང་སོང་། ཡ་ཡ་དེ་ངས་ཤུགས་ལ་སྟོན་གི་སྟོན་གི་བྱེད་དགོས་ལོ། ཨོ་ད་དེ་ལ་ཆར་པ་ཁ་རང་ཆགས་ཚར་ཤག་ཆར་པ་ནང་རྩེད་མོ་རྩེ་མཁན་དེ་འདྲ་ཕལ་ཆེར་ཡོད་ས་རེད། ང་ད་ཆར་པ་ནང་རྩེད་མོ་རྩེ་ཡ་ལ་དཔེ་ཤེས་དགོས། ཁ་ཤས་ཟ་ཁ་བྱེད་ན་དཔེ་ས་རེད་ད། སྔས་མ་སྔས་མ་དུ་བ་ལ་ད་པིན་ས་ལ་པག་གི་ཡོད་དུ་བ་ལ། ཅི། དགུན་ཁ་དུ་བ་ཕྱི་ལོགས་ལ་ཆང་ཁ་འགྲོ་ཆར་པ་ལ་འགྲོ། དེ་སྤུ་གུ་ཅིག་ཆར་པ་ཟམ་དེ་ཁུར་འགྲོ་རེད་ལ་བ་དེ་ཚེ་ཚེ་ཡ་ནི་ཡོད་མ་རེད་སྙིང་རྗེ། ཕ་མ་ཚོ་དཀའ་ངལ་ཞེ་པོ་འཕྲད་རེད་ལབ་འདུག་སྔས་མ། དེ་འདྲ་ཅིག་ང་གོ་མྱོང་། དེ་བས་ང་ཚོ་ནང་པ་ཆོས་བྱེད་ཀྱི་འདྲ་པོ། སོག་པོ། སོག་པོ་དེ་འདྲ་རེད་ལབ་སོང་། དེ་འདྲ་བྱས་ནས་གོ་ཡ་དེ་འདྲ་འདུག་དེ་ང་པིན་ས་ལི་པག་དེ་ལགས་སོ་མ་འགྲམ་འགྲོ་ཆོག་འགྲོ་ཟམ་པ་ཞུ་ལ་སླེབས་སོང་། དེ་ཅི་ད་ན་ནིང་དུ་བ་ནི་མང་པོ་བཟོ་གི་འདུག་ད་ལྟ་བཟོས་ཚར་མི་འདུག་ག་འདྲ་པོ་བཟོ་གི་ཡིན་ན་དེ་ཅི་བཟོས་བསྡད་བཞག་དེ་བྱས་ནས། ཡིན་ན་དེ་གནམ་གཤིས་དཔེ་ཡག་འགྲོ་སོང་། ད་ད་གིན་ནང་ལ་མ་གནམ་གཤིས་ཡག་པོ་ཞེ་དྲག་འགྲོ་སོང་། དེ་བྱས་ནས་གནམ་གཤིས་དཔེ་ཡག་པོ་དང་སྐྱིད་པོ་འགྲོ་སོང་། ད་ལྟ་ང་ནམ་རྒྱུན་ང་ཚོ་ལྷ་ཁང་གྲྭ་ས་འདི་ལ་སླེབས་མ་སོང་། དེ་གི་མ་ཚད་ལ་འགྲོ་བསྡད་གི་ཡོད། དེ་ཟམ་པ་སྔས་མ་ཡོད་མ་རེད། དེ་ལ་ཟམ་པ་རིང་པོ་ཅིག་རྒྱག་ཤག་ཡག་པོ་ཅིག་དེ་ཕལ་ཆེར་ཟམ་པ་འདི་གསར་པ་རྒྱག་ཡིན་ས་རེད། དེ་ཟམ་པ་ཡག་པོ་ཅིག་རྒྱག་ཤག་དེ། ད་ཡིན་ན་ཕར་ཕྱོགས་ལ་འགྲོ་དགོས་ན་ང་དེ་ཟམ་པ་འདི་ཨ་ལས་གསར་པ་ཡིན་ས་མ་རེད། རྙིང་པ་ཡིན་ས་རང་རེད། དེ་རེད་བ། ཐེངས་གཅིག་དེ་ཚང་ཚང་ཆང་ཁ་ལོ་ན་སྐྱིད་པོ་འདུག་ད་དེ། ཚང་མ་ཟིན་ད་དེ། དེ་སྐྱིད་པོ་འདུག་ཡིན་ས་ལས་པག་དེ་ནི་ངས་མ་ཆུ་ཡ། ཆུ་དེ། ར་ཆག་པ་ཆག་ཚར་ཤག་ད་སྔ་མ་ང་ཚོ་གཞས་འཁྲབ་ས་གི་མ་ཅིག་ལ་སླེབས་སོང་། ཡ་ཡ་དེ་ངས་སྟོན་གི་སྟོན་གི་ཞོ་ཡ་ཡ་འགྲོ་ནི། ཨོ་ད་ང་ཚོ་ལ་ཀ་ལ་ཀ་གི་གཞས་འཁྲབ་ས་ལ་སླེབས་སོང་། ད་དེ་ཁང་ལ་ཀ་ཁང་དེ་འདྲ་ང་ཚོ་པིན་ས་ལེ་པག་ལ་ལ་ཀ་གཞས་འཁྲབ་ས་ལ་ག་འདྲ་ཁང་ཆེན་པོ་འདུག་ད་ད། དེ་གང་ད་ལྟ་མགྱོགས་པོ་ཞུ་ས་མ་རེད་ཏོ། དེ་བྱས་ན་ཁང་པ་ཆེན་པོ་འདུག་ད་ལྟ། དེ་ང་ཐང་གི་ལ་སླེབས་ད། ཐང་གི་སླེབས་དེ་དེ། གུ་ང་ཅི་བལྟས་ཟེར། ཁང་དེ་ག་འདྲ་ཆེན་པོ་འདུག་ང་རང་ཚོ་ནམ་རྒྱུན་གཞས་འཁྲབ་ས་འདི། ཐང་ག་ག་འདྲ་ཆེན་པོ་ཁང་ག་འདྲ་ཆེན་པོ་འདུག་སྟེ། ད་ད་ལྟ་ཡོད་ན་ཨིས་ཏྲེ་སི་སྒང་ལ་འཁྲབ་ན་འགྲིག་ས་རེད། ང་དོ་ལ་འཁྲབ་ཡ་ལེགས་མི་འདུག་ཡ་ཡ། ད་ང་ཡར་འགྲོ་ནས་ཕ་གི་ཟམ་པ་ཁྲིད་ཐུབ་པ་ལ་བི་ཌིའོ་དེ་བཟོ་དགོས་ས་སྤྲད་སོང་། ཡ་ཡ་ལགས་སེ། ཨོ་ད་པིན་ས་ལེ་པག་ད་ད། ཟམ་པ་དམར་པོ་ཡག་པོ་བྱས་ནས་གཟིགས་རོགས་གྱིས་དེ། ཟམ་པ་དམར་པོ་ག་ཅེ་བི་ཌིའོ། དཔེ་སྙིང་རྗེ་མོ་འདུག་ད་དེ། ཟམ་པ་དམར་པོ་ནང་བཞིན་ཕར་ཕྱོགས་ལ་ཁང་པ་དེ་ཚོ་དཔེ་ཡག་པོ་མཐོང་གི་འདུག་དེ། བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལ་སྤྲོ་པོ་ཡོད་ཀྱི་རེ་བ་ཡོད་ད་དེ། 我的春夏秋冬都那么深刻浪漫。救命，昨晚有没有？就在大宋集团，口味儿当有滋就当这我来往的家养没有？人当的家没有，就当昨晚都一诺，但那种平常感觉有滋 ཉམ་ཆུང་ཉམ་ལིན་ནོ།